སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་22དང་ཕྱི་ལོ་2015ལོའི་ཟླ་བ་12པའི་ཚེས་2གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མི་སྒེར་རམ་རྒྱལ་ཁབ་བྱེ་བྲག་པ་གཅིག་གི་བདེ་སྡུག་དེ་འགྲོ་བ་མི་སྤྱིའི་བདེ་སྡུག་ཡིན་པ་ཤེས་དགོས་ཅེས་གཉན་ནད་རེག་དུག་དང་འབྲེལ་བའི་བཀའ་སློབ་ཕེབས་འདུག། རྒྱ་གར་གྱི་ཇ་ན་ཏཱ་དལ་ཡུ་ནའི་ཊེཌ་ཞེས་པའི་ཆབ་སྲིད་ཚོགས་པའི་སྤྱི་ཁྱབ་དྲུང་ཆེ་དང་རྒྱལ་ཡོངས་དྲུང་ཆེ་རྣམ་གཉིས་བཞུགས་སྒར་དུ་གཟིགས་སྐོར་དང་སྦྲགས་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། ཧྥ་རན་སི་རྒྱལ་ས་པེ་རིས་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་ཆེ་ཤོས་COP21ཚོགས་ཆེན་སྐབས་སུ་བོད་ཀྱི་ཁོར་ཡུག་ལས་འགུལ་རུ་ཁག་ཞིག་ནས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཆེད་དུ་ལས་འགུལ་སྤེལ་འདུག། དེ་བཞིན་ཉི་ཧོང་དུ་བོད་ཀྱི་གསོ་རིག་དང་རྩིས་རིག་རྣམ་གཉིས་ཉམས་ལེན་བྱེད་སྟངས་སྐོར་ལ་གོ་རྟོགས་སྤེལ་ཡོད་པ་རེད། དེ་བཞིན་རེས་གཟའ་ལྷག་པ་འཆར་ཅན་གྱི་ནང་ཆོས་ངོ་སྤྲོད་བཅས་གཟིགས་འབུལ་ཞུ་གི་ཡོད་པས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མི་སྒེར་གཅིག་གམ། རྒྱལ་ཁབ་བྱེ་བྲག་པ་གཅིག་གི་དཀའ་ངལ་དེ་འགྲོ་བ་མི་སྤྱིའི་བདེ་སྡུག་ཡིན་པ་ཤེས་དགོས་ཅེས་གཉན་ནད་རེག་དུག་དང་འབྲེལ་བའི་བཀའ་སློབ་ཕེབས་འདུག། གཉན་ནད་རེག་དུག་སློབ་སྟོན་ཚོགས་ཆུང་Teach AIDS་ཞེས་པའི་སྤྱི་ཁྱབ་འགན་འཛིན་ཌོག་ཊར་པྲི་ཡ་སོར་ཁར་དང་ཕྱག་རོགས་ཚོགས་མི་ཁག་ཅིག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཁར་བཅར་ནས་ཁོང་རྣམ་པའི་ལས་འགུལ་སྤྱི་དང་བོད་པའི་སྤྱི་ཚོགས་ཁྲོད་དུ་གཉན་ནད་རེག་དུག་སྐོར་ལ་གོ་རྟོགས་རྒྱ་ཆེ་རུ་སྤེལ་ཐབས་སུ་བོད་སྐད་ཐོག་ལ་འགུལ་རིས་གློག་བརྙན་ཞིག་བཟོ་བཞིན་པ་དེའི་སྐོར་ལ་སྙན་སེང་ཞུས་པའི་སྐབས་སུ་༧གོང་ས་མཆོག་གིས་ཁོང་རྣམ་པས་དེ་ལྟར་མང་ཚོགས་ཁྲོད་དུ་གཉན་ནད་རེག་དུག་སྐོར་ལ་གོ་རྟོགས་ལས་འགུལ་རྒྱ་ཆེ་སྤེལ་བཞིན་པར་བསྔགས་བརྗོད་མཛད་པ་དང་། མུ་མཐུད་མི་སྒེར་དང་ཚོགས་པ་གཅིག་གཅིག་པུ་མ་ཡིན་པར་ཀུན་སློང་བཟང་པོ་དང་བྱམས་བརྩེའི་ངང་འགྲོ་བ་མི་སྤྱི་ལ་ཕན་པའི་ཞབས་འདེགས་སྒྲུབ་དགོས་པ་ཕེབས་འདུག། That determination combined with affection or compassion, and then of course through research, more knowledge. So all these, I think, three things combined, and then sincere motivation, helping, serving humanity, not one person, so one group, this group, that group, my group, not that way. Human being. བཀའ་སློབ་བརྙན་ཐུང་དེ་ཁ་སང་འཛམ་གླིང་གཉན་ནད་རེག་དུག་ཉིན་མོར་Teach AIDS་གཉན་ནད་རེག་དུག་སློབ་སྟོན་ཚོགས་ཆུང་གིས་བཏོན་གནང་འདུག། སློབ་སྟོན་ཚོགས་ཆུང་དེ་ཨ་རིའི་སི་ཊན་ཧྥོར་གཙུག་ལག་སློབ་གཉེར་ཁང་གིས་གསར་འཛུགས་གནང་བའི་ཁེ་མེད་སྤྱི་ཚོགས་སྒྲིག་འཛུགས་ཤིག་ཡིན་པ་དང་། སྤྱི་ཚོགས་ཀྱི་རིག་གཞུང་དང་མཐུན་པའི་སྒོ་ནས་འཕྲོད་བསྟེན་སློབ་གསོ་ཁ་གསལ་པོ་དང་གོ་བདེ་བོ་གནང་གི་ཡོད་པ་རེད། ཚོགས་པ་དེས་རྒྱལ་ཁབ་ཁག་70ནང་གཉན་ནད་རེག་དུག་ཐོག་ལ་སློབ་སྟོན་ལས་འགུལ་སྤེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ཚོགས་པ་དེ་དང་མཉམ་ལས་ཀྱི་འབྲེལ་ལམ་ཞིག་གསར་གཏོད་གནང་བ་བརྒྱུད། བོད་པའི་རིག་གཞུང་གོམས་སྲོལ་དང་མཐུན་ཞིང་བོད་ཀྱི་སྐད་ཡིག་ཐོག་ལ་གཉན་ནད་རེག་དུག་དང་འབྲེལ་བའི་དམིགས་བསལ་འགུལ་རིས་གློག་བརྙན་ཞིག་བཟོ་བཞིན་པ་རེད། རྒྱ་གར་གྱི་ཇ་ན་ཏཱ་དལ་ཡུ་ནའི་ཊེཌ་ཆབ་སྲིད་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨ་རུན་ཀུ་མར་ཤྲི་ཝཱས་ཏ་ཝ་དང་རྒྱལ་ཡོངས་དྲུང་ཆེ་ཨ་ཧྥག་ཁཱན་གཉིས་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་དང་སྦྲགས། དེ་རིང་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། ཁོང་རྣམ་གཉིས་རྩ་བའི་རྡ་རམ་ས་ལའི་ཉེ་འཁྲིས་པ་ལམ་པུར་དུ་ཆབ་སྲིད་ཚོགས་པའི་ཚོགས་འདུ་ཞིག་ལ་འབྱོར་ཡོད་པ་རེད་འདུག། བཞུགས་སྒར་དུ་ཁོང་རྣམ་གཉིས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་དང་བོད་ཀྱི་དཔེ་མཛོད་ཁང་སོགས་ལ་གཟིགས་སྐོར་གནང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་སྐོར་གྱི་ལྷན་ཚོགས་ཆེ་ཤོས་ཡོངས་གྲགས་སུ་COP21ཟེར་བའི་ཚོགས་ཆེན་སྐབས་སུ་བོད་ཀྱི་ཁོར་ཡུག་རུ་ཁག་ཞིག་ནས་མཐོ་སྒང་བོད་ཀྱི་ཛ་དྲག་ཁོར་ཡུག་གནས་སྟངས་དང་འབྲེལ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་དགོས་པའི་ལས་འགུལ་སྤེལ་གནང་འདུག། ཉེ་ལམ་སྤྱི་ཟླ་11པའི་ཚེས་པ་30ཉིན་ཧྥ་རན་སི་རྒྱལ་ས་པེ་རིས་ནང་ཚོགས་ཆེན་དབུ་འབྱེད་སྐབས་སུ་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དབུས་པའི་རྒྱལ་ཁབ་150འི་ཆེས་མཐོའི་འགོ་ཁྲིད་རྣམ་པ་ལྷན་འཛོམས་གནང་བ་མ་ཟད། རྒྱལ་ཁབ་194འི་དབུ་ཁྲིད་དང་སྐུ་ཚབ་རྣམ་པས་གོ་ལའི་ཚ་དྲོད་རྒྱས་བཞིན་པའི་དབང་གིས་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ཤུགས་ཆེ་འཕྲད་བཞིན་པ་རྣམས་སེལ་ཐབས་སུ་དོན་དམ་གྱི་ཁྲིམས་སྒྲིག་ནུས་པ་ལྡན་པ་ཞིག་གཏན་འབེབས་ལག་བསྟར་ཐུབ་རྒྱུའི་གྲོས་ཆོད་ཤུགས་ཆེ་ཞིག་འཇོག་ཐབས་གནང་བཞིན་པ་རེད། གོ་ལའི་གནམ་གཤིས་སྲུང་སྐྱོབ་ཀྱི་ཚོགས་ཆེན་འདིའི་ཐོག་བོད་ཀྱི་ཁོར་ཡུག་ལས་འགུལ་རུ་ཁག་ཞིག་ས་གནས་སུ་ཆེད་བསྐྱོད་གནང་བ་དང་། མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་དབུ་ཁྲིད་རྣམ་པར་གོ་ལའི་གནམ་གཤིས་ཡག་པོ་ཡོང་བའི་ཆེད་དུ་མཐོ་སྒང་བོད་དེ་ཧ་ཅང་གལ་ཆེན་པོ་ཡིན་པ་ངོས་འཛིན་ཐོག་ལྷན་ཚོགས་སྐབས་སུ་བརྗོད་གཞི་གཙོ་བོར་བཟུང་དགོས་པའི་འབོད་སྐུལ་ལས་འགུལ་ཞིག་གནང་བཞིན་པ་རེད། སྤྱིར་བོད་མིའི་སྒྲིག་འཛུགས་ནས་ཚོགས་ཆེན་འདི་མ་འཚོགས་གོང་གི་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་གྱི་སྔོན་ལ་རྒྱལ་སྤྱིའི་དབུ་ཁྲིད་ཚོ་ལ་དེ་ལྟར་ཞུ་སྐུལ་གྱི་ལས་འགུལ་ཞིག་སྤེལ་གནང་ཡོད་པ་མ་ཟད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བརྙན་པར་ལམ་ནས་རྒྱལ་སྤྱིའི་དབུ་ཁྲིད་རྣམས་ལ་ཆབ་སྲིད་དང་མ་འབྲེལ་བའི་ཐོག་ནས་གོ་ལའི་གནམ་གཤིས་སྲུང་སྐྱོབ་བྱེད་དགོས་པའི་དམིགས་བསལ་གྱི་བཀའ་སློབ་ཞིག་བསྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་ཚན་པའི་ངོས་ནས་ཀྱང་མཐོ་སྒང་བོད་ཀྱི་གནམ་གཤིས་དེ་གོ་ལ་སྤྱིའི་གནམ་གཤིས་སྲུང་སྐྱོབ་སླད་གནད་འགག་ཇི་ཙམ་ཆགས་ཀྱི་ཡོད་མེད་དངོས་ཡོད་དཔྱད་ཞིབ་གནས་ཚུལ་དང་མཐུན་པའི་ཕྱོགས་བསྡོམས་དོན་ཚན་10ཅན་ཞིག་བཏོན་གནང་སྟེ། མཉམ་འབྲེལ་རྒྱལ་ཚོགས་དང་རྒྱ་ནག་གཞུང་དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་ནས་འཛམ་གླིང་གི་མཐོ་སྒང་ཞེས་གྲགས་པའི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་གནད་འགག་ཇི་ཙམ་ཡིན་མིན་གསལ་སྟོན་གནང་བ་རེད། ཉི་ཧོང་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་ཉི་ཧོང་བ་དོན་གཉེར་ཅན་ཚོའི་ཁྲོད་དུ་ བོད་ཀྱི་གསོ་རིག་དང་རྩིས་རིག་སྐོར་ལ་གོ་རྟོགས་ལས་རིམ་ཞིག་སྤེལ་གནང་འདུག། སྤྱི་ཟླ་11པའི་ཚེས་པ་30བར་ཉིན་གྲངས་10འི་རིང་ལས་རིམ་དེའི་ཆེད་དུ་རྡ་ས་དབུས་སྨན་རྩིས་ཁང་གི་སྨན་པ་དང་སྐར་རྩིས་པ་རེ་མགྲོན་འབོད་གནང་བ་དང་། སྨན་པ་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་བོད་ཀྱི་གསོ་བ་རིག་པའི་བརྒྱུད་ལུས་སེམས་བདེ་ཐང་བྱུང་སྟངས་སྐོར་ལ་གསུང་བཤད་གནང་འབྲེལ། བོད་ཀྱི་གསོ་བ་རིག་པའི་བྱུང་རིམ་དང་ནང་ཆོས་དང་འབྲེལ་བ་ཇི་ལྟར་ཡོད་ཚུལ། བོད་སྨན་གྱི་ཕན་ཡོན་བཅས་ངོ་སྤྲོད་གནང་འདུག། ད་ག་ནང་བཞིན་སྐར་རྩིས་པ་བསྟན་འཛིན་དབྱངས་སྐྱིད་ལགས་ཀྱིས་བོད་ཀྱི་རྩིས་རིག་དང་གསོ་རིག་དབར་གྱི་འབྲེལ་བའི་སྐོར་དང་། སྐར་རྩིས་ནང་ས་ཆུ་མེ་རླུང་བཅས་འབྱུང་བ་བཞིའི་གལ་གནད། བོད་ཀྱི་གསོ་བ་རིག་པའི་སྨན་པ་ཚད་ལྡན་ཞིག་ཡོང་བར་བོད་ཀྱི་སྐར་རྩིས་སྐོར་ལ་གོ་རྟོགས་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་སོགས་གསུང་བཤད་གནང་འདུག། ལས་རིམ་ཐོག་མི་ཚོགས་མང་པོ་འདུ་འཛོམས་ཀྱིས་བོད་ཀྱི་སྨན་རྩིས་ཐོག་ལ་དོ་སྣང་ཆེན་པོ་གནང་ཡོད་པ་རེད་འདུག། བདུན་ཕྲག་སྔོན་མའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ཕྱི་སྣོད་ཀྱི་འཇིག་རྟེན་ཆགས་སྟངས་སྐོར་ལ་ཚན་རིག་པས་འགྲེལ་བརྗོད་གནང་སྟངས་གང་ཡིན་ངོ་སྤྲོད་ཞུས་ཟིན་ཡོད་པས། ད་རིང་གི་ལས་རིམ་ནང་ནང་པའི་གཞུང་ནས་ཕྱི་སྣོད་ཀྱི་འཇིག་རྟེན་ཆགས་སྟངས་སྐོར་ལ་འགྲེལ་བརྗོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ནང་པ་སངས་རྒྱས་པའི་གི་ཨ་ནི་ད་འཇིག་རྟེན་ཆགས་པ་དང་ཨ་ནི་གནས་པ་དང་འཇིག་པ་དང་དེ་འདྲའི་གི་ད་སྐོར་དེ་ལ། བཅོམ་ལྡན་འདས་ཀྱིས་ད་མདོ་དྲན་པ་ཉེར་བཞག་དེ་ནང་བཞིན་གྱི་དེ་ནས་ཅིག་ག་རེ་ཟེར་དགོས་རེད་པས། འཇིག་རྟེན་རྣམ་གཞག་ག་ས་འཇིག་རྟེན་བཞག་པ། འཇིག་རྟེན་བཞག་པ་ཟེར་ཡ་དང་། དེ་ནང་བཞིན་གྱི་དེ་ནས་ད་མངོན་པ་གོང་འོག་དང་། ཨ་ནི་དེ་ནས་དཔལ་དུས་ཀྱི་འཁོར་ལོའི་གི་རྒྱུད་དང་དེ་ཚོ་མང་པོ་ཅིག་གི་ནང་ལ་ཨ་ནི་གསུང་གི་ཡོད་རེད། གསུང་ས་དེ་རེད་བ། ད་འདི་ཚོ་ནང་ལ་གསུངས་ཡོང་དུས་ད་འདི་ལ་ཡང་ངའི་བསམ་པ་ལ་གང་ལྟར་འཇིག་རྟེན་ཁམས་ཀྱི་རིག་པ་ཟེར་ནས་ལབ་ན་འགྲིག་གི་མེད་འགྲོ་བསམ་གི། གང་ལྟར་ནང་པའི་གཞུང་ནས་གསུངས་པའི་འཇིག་རྟེན་ཁམས་ཀྱི་རིག་པ་དེ་ཨ་ནི་གཞུང་དེ་དག་གི་ནང་ལ་གསུངས་པ་བྱས་རེད་བ། ད་དེ་དག་གི་ནང་ལ་གསུངས་པ་ཡིན་དུས་ད་ད་ལྟ་ངའི་གི་ནང་པ་སྤྱི་ཡོངས་ཀྱི་ད་ཁས་ལེན་དེ་ཁས་ལེན་སྟངས་ཅིག་རེད་བ། གསུང་སྟངས་ཅིག་ཨ་ནི་ཅིག་ཞུས་བཞག་པ་ཡིན་པ་ཡིན་ན། ད་འདི་ལ་འདི་འདྲ་རེད་ཤག། ནང་པ་སངས་རྒྱས་པའི་གི་ཨ་ནི་གཞུང་གི་ནང་ལ་འདི་འདྲ་ཅིག་གསུངས་ཡོད་རེད་བ། སྤྱིར་བཏང་ནས་ད་ཤེས་བྱའམ་ཡོད་པ་ཅིག་ཡིན་ཚར་བའི་གཞུག་གུ་དེ་ལ་ཨ་ནི་ཅིག་གི་ཚད་མས་དམིགས་པའི་སྒོ་ནས་བཞག་དགོས་ཡ་དེ་ཡིན་པ་བྱས། དེའི་སྒང་ལ་ཡ་ཨ་ནི་འབྲས་བུ་ཟེར་ཡ་ཅིག་གང་ལྟར། Cause and effect ཟེར་གི effect ཡང་ན་result། གང་ལྟར་འབྲས་བུ་ཟེར་མཁན་ཅིག་ཡིན་ཚར་བའི་གཞུག་གུ་ལ་ཨ་ནི་ཅིག་གི་རྒྱུ་མེད་པ་ལ་བརྟེན་ནས་བྱུང་བ་དང་། ཨ་ནི་ཅིག་གི་མི་མཐུན་པའི་རྒྱུ་ལ་བརྟེན་ནས་བྱུང་བ་དང་། ཨ་ནི་རྒྱུ་མ་ཚང་བ་ལ་བརྟེན་ནས་བྱུང་བ་དང་དེ་འདྲ་མ་ཡིན་པ། ངེས་པར་དུ་ད་རྒྱུ་དང་རྐྱེན་ཞིག་ལ་བརྟེན་ནས་ཡོང་དགོས་ཡ་གི་རྟེན་འབྱུང་ཟེར་མཁན་དེ་གསུངས་པ་ཡིན་པ་རེད། རེད་བ། དེ་འདྲ་ཡིན་ཙང་། བཅོམ་ལྡན་འདས་ཀྱི་མདོའི་ནང་ལ། ཨ་ནི་འདི་ཡོད་པས་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། ཨ་ནི་གང་འདི་མ་རིག་པའི་རྐྱེན་གྱིས་འདུས་བྱས། ཨ་ནི་འདུས་བྱས་ཀྱི་རྐྱེན་གྱིས་དེ་ནི་རྣམ་པར་ཤེས་པ་ཞེས་སོགས་ཀྱི་ཨ་ནི་རྟེན་འབྲེལ་ཡན་ལག་12ཆ་ཚང་ཅིག་གསུངས་པ་རེད་བ། དེ་མ་ཟད་པའི་ཨོཾ་ཧེ་དྷརྨ་ཧེ་ཏུ་ཏེ་པྲ་བྷ་ཝ་ཧེ་ཏུ་ཏེ་ཏེཤཱཾ་ཏ་ཐཱ་ག་ཏ་ཧེ་ཝ་ཏ་ཏེཤཱཾ་ཨེ་ཝཾ་ཝ་ད་མ་ཧཱ་ཤ་མ་ན་ཡ་སྭཱ་ཧཱ་ཟེར་ཡོང་དུས་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པའི་གསུང་། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཟེར་ཅིག་ད་ལྟ་གསུངས་པ་རེད། དེ་འདྲ་ཡིན་པ་ཡིན་དུས་འབྲས་བུ་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་དགོས་པ་དེ་ཡིན་པ་བྱས། དེ་འདྲ་ཡིན་པ་ཡིན་ཙང་ད་འབྲས་བུ་ཐམས་ཅད་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ཅིག་ཆགས་ཀྱི་ཡོད་པ་ཡིན་དུས། རྒྱུ་མེད་པ་ལ་བརྟེན་ནས་ཨ་ནི་འབྲས་བུ་འབྱུང་བ་དེ་ཨ་ནི་མེད་གསུང་གི་ཡོད་པ་རེད་བ། གལ་ཏེ་རྒྱུ་མེད་པ་ལ་བརྟེན་ནས་འབྲས་བུ་གཅིག་འབྱུང་གི་ཡོད་པ་ཡིན་ན། དེ་འདྲའི་གི་འབྲས་བུ་དེ་ཡང་ན་རྟག་ཏུ་སྐྱེ་བར་འགྱུར་བ་དང་། ཡང་ན་ནི་ཅིག་གི་རྩ་བ་ཉིད་ནས་སྐྱེ་རྒྱུ་མེད་པ་རེད་བ། ནམ་ཡང་མི་སྐྱེ་བར་འགྱུར་བ། དེ་འདྲའི་གཉིས་ཀྱི་ཨ་ནི་ཅིག་གི་ད་སྐྱོན་ཆ་དེ་ཡོང་གི་ཡོད་རེད། འདུག་སེ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད་ད། འབྲས་བུ་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། ད་འདི་ནང་ལ་ཡ་སློབ་དཔོན་ཐོགས་མེད་ཀྱིས་རྐྱེན་གསུམ་བཀའ་མོལ་དེ་གསུང་གི་ཡོད་རེད་པ། རྐྱེན་གསུམ་གྱི་བཀའ་མོལ་དེ་གསུང་དུས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་ད། གཡོ་བ་མེད་པའི་རྐྱེན་ཟེར་གཅིག། དེ་ནི་མི་རྟག་པའི་རྐྱེན་ཟེར་དེ་གཉིས། ནུས་པའི་རྐྱེན་ཟེར་གྱི་གསུམ། སོ་སོ་འབྲས་བུ་ཐམས་ཅད་ཨ་ནི་གཡོ་བ་མེད་པའི་རྐྱེན་དང་ཨ་ནི་མི་རྟག་པའི་རྐྱེན་དང་ནུས་པའི་རྐྱེན་གསུམ་ལ་བརྟེན་ནས་ཡོང་གི་རེད། ད་འདི་མར་གསུངས་ཡོང་དུས་འདི་གནད་འགག་ཞེ་པོ་ཅིག་རེད་ཤག། ད་ལྟ་ང་རང་ཚོ་ཕྱི་རོལ་གྲངས་ཅན་པ་དང་ཨ་ནི་ཕྱི་རོལ་ཨ་ནི་གཅིག་གི་བྱེ་བྲག་པ་ལ་སོགས་པ་རིགས་གཅིག་གིས་ཨ་ནི་འཇིག་རྟེན་གྱི་གནས་ལུས་ལོངས་སྤྱོད་ཡོངས་སུ་རྫོགས་པ་འདི་ཐམས་ཅད་ ཨ་ལེ་དང་པོ་འདུག་ཟེར་རྒྱུ་མི་འདུག་དང་པོ་སྔོན་ལ་རྒྱ་གར་ནང་ལ་ཡ་ད་བྱུང་བཞག་པའི་ཨ་ནི་ཅིག་གི་ད་ལྟ་གྲུབ་སྨྲ་མཁན་གྱི་ནང་ལ་ཡ་དཔེར་ན་ཅིག་གི་ད་ཆད་པར་སྨྲ་བ་ཆད་སྨྲ་བ་རྒྱང་འཕེན་པ་ལྟ་བུ་ཆ་བཞག་པ་ཡིན་ན། ད་རྒྱང་འཕེན་པ་ལྟ་བུ་ཅིག་གིས་ཨ་ནི་འབྲས་བུ་འདི་གས་དེ་མཐར་ཐུག་ན་རྒྱུ་མེད་ལ་བརྟེན་ནས་བྱུང་བ་རེད་འདུག་གསུང་གི་ཡོད་རེད་བ། དེ་བྱས་ཡོང་དུས་ནང་པ་སངས་རྒྱས་པའི་གི་ཨ་ནི་གཞུང་ལུགས་ཀྱི་ནང་ལ་ཡ་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཨ་ནི་ཤེས་རབ་དེ་གཞི་ལ་བཞག་པའི་ཐོག་ནས་ཞིབ་འཇུག་བྱེད་ཡོང་དུས་ད་རྒྱུ་མེད་ལས་སྐྱེས་ཟེར་ན་ཨ་ནི་ཁྱོན་ནས་འགྲིག་གི་མ་རེད་བྱས་ནས་དེ་གས་དེ་བཀག་པ་གནང་། ད་ཡང་རྒྱུ་མེད་ལས་སྐྱེ་བ་མ་རེད། རྒྱུ་ལས་སྐྱེ་བ་ཡིན་ལབ་པ་ན་ཡང་། ད་ནི་ཡང་ཅིག་གི་འཇིག་རྟེན་བཀོད་པ་པོ་ལབ་ནས་ཁི་རི་ཨེ་ཊར་དང་གོཌ་དང་དེ་འདྲའི་གི་བས་དེ་འདྲའི་གི་ཨ་ནི་བས་ད་བཟོས་བཞག་པ་རེད། བཀོད་བཞག་པ་རེད་ཟེར་ནས་འདུག་ཟེར་ནས་ཡང་ཁས་ལེན་གྱི་མེད་ཡིན་པ་རེད། དེ་འདྲ་ཡིན་ཙང་ནང་པ་སངས་རྒྱས་པའི་གི་འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་ཡོངས་སུ་རྫོགས་པ་འདི་གས་དེ་ག་འདྲས་བྱུང་རེད་ཟེར་འོང་དུས། ཨ་ནི་རྒྱུ་མེད་ལས་སྐྱེ་བ་ཡང་མ་རེད་ལ། འཇིག་རྟེན་བཀོད་པ་པོ་གི་བློ་ཡི་གཡོ་བ་སྔོན་དུ་བཏང་ནས་ངས་འདི་འདྲས་ཅིག་བཟོ་གི་ཡིན་ཟེར་ནས་ཕར་སྤྲོས་བཟོས་ནས་བྱུང་བཞག་པ་དེ་འདྲ་ཡང་མ་རེད། གཡོ་བ་མེད་པའི་རྐྱེན་ལ་བརྟེན་ནས་བྱུང་བ་རེད། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་རེད། དེ་བྱས། འོ་ན། དེ་འདྲའི་གི་རྒྱུ་རྐྱེན་དེ་ཡང་འབྲས་བུ་སྐྱེད་པར་བྱེད་པའི་རྒྱུ་རྐྱེན་དེ་ཡང་ཨ་ནི་རྟག་པ་ཅིག་ཡིན་ན་འགྲིག་གི་རེད་བ་ལབ་ན་མ་རེད། རྟག་པའི་རྒྱུ་ལས་ཨ་ནི་འབྲས་བུ་མི་རྟག་པ་སྐྱེ་བ་རྩ་བ་ཉིད་ནས་ཡོད་མ་རེད་བྱས་ནས། ད་ལྟ་གཡོ་བ་མེད་པའི་རྐྱེན་གྱི་གཞུག་གུ་ལ་མི་རྟག་པའི་རྐྱེན་ལ་བརྟེན་ནས་བྱུང་བ་དེ་གསུངས། དེའི་གཞུག་གུ་ལ་ཡང་། རྒྱུ་དེ་ཡང་འབྲས་བུ་སྐྱེད་པར་བྱེད་པའི་རྒྱུ་དེ་ཡང་མི་རྟག་པའི་ཡིན་པ་ཙམ་གྱིས་ཡང་མི་ཆོག་པ། དེའི་སྒང་ལ་འབྲས་བུ་ཁོ་རང་སྐྱེད་པའི་ནུས་པ་ཡོད་མཁན་རིགས་མཐུན་པའི་རྒྱུ་ཞིག་དགོས་ཀྱི་རེད། རིགས་མཐུན་པའི་རྒྱུ་ཞིག་མེད་པས་མི་མཐུན་པའི་རྒྱུ་ལས་སྐྱེ་བ་ཡོད་མ་རེད། དེ་བཀག་ཡག་གི་དོན་དག་ལ་ཨ་ནི་ནུས་པའི་རྐྱེན་ལས་གྲུབ་སྟངས་དེ་གསུངས་ཡིན་པ་རེད་བ། འདུག་བྱས་ནས་ནང་པ་སངས་རྒྱས་པའི་གི་འབྲས་བུ་བརྟེན་ནས་འབྱུང་བའི་རྟེན་འབྱུང་ཅིག་ཡིན་ཚར་བའི་གཞུག་གུ་ལ་རྐྱེན་གསུམ་ལ་བརྟེན་ནས་འབྱུང་དགོས་པ་ཅིག་གསུངས་ཡིན་པ་རེད་བ། དེ་བར་དུ་འདི་བྱས། ད་འདི་འདྲའི་གི་ད་རྟེན་འབྱུང་གི་སྒྲོམ་གཞི་ཅིག་ཡོད་རེད་བ། ཁྲིམས་སྒྲོམ་གཞི་ཅིག་ཡོད་རེད་བ། འདི་ཚོ་ཚང་མ་དཔེ་བསམ་བློ་བཏང་ན་ནེ་ཅུ་རལ་རེད་འདུག་བ། ཁོ་རང་འབྲས་བུ་ཡིན་ན་རྒྱུ་རྐྱེན་གསུམ་ལ་བརྟེན་ནས་ཡོང་དགོས་ཡ་དེ་ཁོ་རང་གི་གཤིས་ཀ་འགྲོ་སྟངས་རེད་འདུག་བ། དེ་འདྲའི་ཅིག་གི་ཁྲིམས་གཞི་གི་འོག་ནས་གཞི་ནས་ད་འཇིག་རྟེན་གྱི་ཁམས་འདི་ཡུ་ནི་ཝར་སི་འདི་ག་འདྲ་བྱུང་རེད་ཟེར་དུས་ཙམ་པ་འདི་ཡང་རྟེན་འབྱུང་ཡིན་ཙང་འབྲས་བུ་བརྟེན་ནས་འབྱུང་བ་ཅིག་འབྲས་བུ་ཅིག་ཡིན་ཙང་རྟེན་འབྱུང་རེད། རྟེན་འབྱུང་ཡིན་པ་ཡིན་ཙང་རྐྱེན་གསུམ་ལ་བརྟེན་ནས་བྱུང་བ་རེད་ཟེར་ཡ་དེ། འཛམ་གླིང་འདི་གི་ཆགས་རབས་ལ་ཡང་གཞི་རྟེན་འདི་ཡོད་པ་བྱས། འཛམ་གླིང་སོགས་ལ་ད་འཇིག་རྟེན་འདི་གི་ཆགས་རབས་ལ་གཞི་རྟེན་འདི་ཡོད་པ་བྱས། གཞི་རྟེན་འདི་ཡོད་པའི་སྒང་ལ་ཨ་ནི་གཞི་ནས་བསྐལ་པ་20་20་དེ་ནས་བསྐལ་པ་བརྒྱད་བརྩི་ཡ་ཡོད་རེད། ད་བརྒྱད་པོ་འདི་ལ་ག་རེ་ཟེར་བ་ལབ་ན། སྟོང་པའི་བསྐལ་པ། སྟོང་པའི་བསྐལ་པ་བར་བསྐལ་20། ཆགས་པའི་བསྐལ་པ་བར་བསྐལ་20། ཨ་ནི་གཅིག་གི་གནས་པའི་བསྐལ་པ་བར་བསྐལ་20། དེ་ནས་འཇིག་པའི་བསྐལ་པ་བར་བསྐལ་20་བྱས་ནས་ཨ་ནི་20་20་དེ་འདྲ་བཞི་ཡོང་གི་རེད། དེ་འདྲ་ཡིན་ཙང་ནང་པས་ག་རེ་གསུང་གི་ཡོད་རེད་ལབ་ན། ད་ལྟ་ང་ཚོ་གིས་མཐོང་བཞིན་པའི་ད་ལྟ་གནས་བཞིན་པའི་ཨ་ནི་འཇིག་རྟེན་ཅིག་ཡོད་རེད་བ། དེ་འདྲའི་འཇིག་རྟེན་དེ་ཨ་ནི་ག་འདྲས་བྱུང་བ་རེད་ཟེར་ནས་ཡར་ཡར་བཙལ་ན། ད་གིན་ཚན་རིག་པའི་བིག་བེང་ཟེར་ཅིག་སྒང་ལ་ཐུག་སོང་བ། དེ་འདྲའི་གི་དེ་འདྲའི་འདྲ་པོ་ཅིག་གི་སྒང་ནས་ཟུར་བཟོ་དེ་འདྲའི་ཅིག་སྒང་ལ་ང་ཚོའི་འཛམ་གླིང་འདི་ཡང་ཡར་ཡར་ཐུག་པ་ཡིན་ན་དང་པོ་ཉིད་ལ། རེད་བ། སྤྱིར་བཏང་ནས་འཇིག་རྟེན་གྱི་ཁམས་ཟེར་ཡ་གི་རྒྱུན་དེ་ལ་ཨ་ནི་ཐོག་མ་ཡོད་མ་རེད། རྒྱུན་དེ་ལ་ཨ་ནི་དེ་ཡོད་མ་རེད། ད་ལྟ་ང་ཚོས་གནས་བཞིན་པའི་འཇིག་རྟེན་འདིའི་དབང་དུ་བཏང་པ་ཡིན་ན་ཡང་། འཇིག་རྟེན་དེ་གི་དང་པོ་ཡ་ཡ་ཡ་དེ་ག་ནས་བྱུང་རེད་ག་ནས་བྱུང་རེད་ཡ་ཡ་ཡ་དེར་བཟོ་ན། ཨ་ནི་ཐུག་ཡ་དེ་ག་བ་ཐུག་འགྲོ་གི་རེད་ལབ་ན། ཐ་མ་ཐ་མ་དེ་ལ་ཨ་ནི་འབྱུང་བ་བཞི་གི་རྡུལ་ལ་བརྟེན་ནས་གྲུབ་པ་ཅིག་སྒང་ལ་ཐུག་འབྱུང་བཞི་རྡུལ་དེ་ཡང་ཨ་ནི་ག་བ་ཐུག་འགྲོ་གི་རེད་ལབ་པ་ཡིན་པ་ཡིན་ན། བར་སྣང་ནང་ལ་ཡོད་བསྡད་པའི་ཨ་ནི་ཅིག་གི་ག་རེ་ཟ་མཁའ་ཡི་རྡུལ། ནམ་མཁའི་རྡུལ་ལ་ཡར་ཐུག་ནམ་མཁའི་རྡུལ་དེ་ཡང་ག་ནས་བྱུང་བ་རེད་ལབ་ན། འཇིག་རྟེན་སྔ་མ་ཅིག་ཨ་ནི་འཐོར་ནས། ཡང་ན་འཇིག་རྟེན་སྔ་མ་ཅིག་འཇིག་ནས། འཇིག་རྟེན་སྔ་མ་ཞིག་འཇིག་རྟེན་སྔ་མ་ཞིག་ནས་ཨ་ནི་སྟོང་སང་གི་དུས་ཚོད་ཅིག་ཡོད་རེད་བ། དེ་ལ་ཡང་སྟོང་པའི་བསྐལ་པ་20་གསུངས་རེད། སྟོང་པའི་བར་གྱི་20། ད་དེ་ལ་བར་གྱི་20་ཚར་སོང་བ། སྟོང་པའི་སྟོང་བསྐལ་20་ཚར་སོང་བ། སྟོང་བསྐལ་20་གི་གཞུག་གུ་ལ་གཞི་ནས་ཨ་ནི་འཇིག་རྟེན་ཆགས་ཡ་དེ་ག་རེ་བྱུང་ལབ་ན། བར་སྣང་ལ་ཁྱབ་བསྡད་པའི་མཁའ་ཡི་རྡུལ་ཅིག་ཡོད་རེད་བ། དེ་ལ་བརྟེན་ནས་ཨ་ནི་འབྱུང་བ་བཞི་གི་རྡུལ་ཕྲ་རབ། ད་གིན་ངེད་ཀྱིས་རྡུལ་ཕྲ་རབ་ཟེར་སྐད་ཆ་བཤད་སོང་བ། འབྱུང་བཞིའི་རྡུལ་ཕྲ་རབ། འབྱུང་བཞིའི་རྡུལ་ཕྲ་རབ་ལ་བརྟེན་ནས་འབྱུང་འགྱུར་གྱི་རྡུལ་ཕྲ་རབ། འབྱུང་བཞི་དང་འབྱུང་འགྱུར་གྱི་རྡུལ་ཕྲ་རབ་དེ་དག་ཨ་ནི་ཚུར་རིམ་པས་བསྡུས། རེད་བ། དེ་འདྲའི་རིམ་པས་ཚུར་བསྡུས་ཡོང་དུས་ཙམ་པ་ཨ་ནི་གཞི་ནས་ཨ་ནི་ནམ་མཁའ་ལ་བརྟེན་པའི་ཨ་ནི་རླུང་ཟེར་གྱི་རླུང་རྡུལ། རླུང་རྡུལ་བསྡུས། རླུང་རྡུལ་དང་དེ་བསྡུས་པ་ལ་བརྟེན་ནས་རླུང་གི་དཀྱིལ་འཁོར། རླུང་གི་དཀྱིལ་འཁོར་གྱི་གཞུག་གུ་ལ་ད་འདིར་བ་ནམ་མཁའ་བྱས། དེ་ནས་རླུང་གི་དཀྱིལ་འཁོར་རེད་སོང་བ། རླུང་གི་དཀྱིལ་འཁོར་གྱི་གཞུག་གུ་ལ་ཨ་ནི་མེ་ཡི་དཀྱིལ་འཁོར། མེའི་དཀྱིལ་འཁོར་གྲུབ། མེའི་དཀྱིལ་འཁོར་གྱི་གྲུབ་པའི་གཞུག་གུ་ལ་ཨ་ནི་ཆུ་ཡི་དཀྱིལ་འཁོར་གྲུབ། ཆུ་ཡི་དཀྱིལ་འཁོར་གྱི་གྲུབ་པའི་གཞུག་གུ་ལ་ས་ཡི་དཀྱིལ་འཁོར་གྲུབ། འདུག་སེ་བྱས་ནས་ནམ་མཁའ། ཨ་ནི་རླུང་། མེ། ཆུ། ས་བྱས་ནས་ཨ་ནི་འབྱུང་བ་ལྔ། ད་གང་ལྟར་འབྱུང་བ་ལྔ་བྱས། དེ་འདྲའི་གི་འབྱུང་བ་ལྔ་གི་ནང་ནས་འབྱུང་བ་ཕྱི་མ་བཞི་གི་རྦད་དེ་དཀྱིལ་འཁོར་བའི་དབྱིབས་ཟླུམ་པོ་བྱས་ནས་དཀྱིལ་འཁོར་བྱས་ནས་གྲུབ་པ་རེད། དེ་ལ་འབྱུང་བཞིའི་དཀྱིལ་འཁོར་ཟེར་བ་ད། རེད་སོང་བ། གང་ལྟར་བར་སྣང་སྟོང་པའི་དབྱིངས་ནས་འབྱུང་བཞིའི་དཀྱིལ་འཁོར་གྲུབ་སོང་བ། བྱས་ཙང་ད་འབྱུང་བཞིའི་དཀྱིལ་འཁོར་ནང་ནས་ད་ལྟ་འབྱུང་བ་ཕྲ་རབ་ཅིག་ད་གིན་བཤད་ཡིན་པ། རླུང་རྡུལ་ཕྲ་རབ། དེ་ནས་བཟུང་སྟེ་འཇིག་རྟེན་ཆགས་ཡག་འགོ་བཙུགས་རེད། ཆགས་པའི་བསྐལ་པ་འགོ་བཙུགས་རེད། ད་ཆགས་པའི་བསྐལ་པ་དེ་ཕར་འགོ་བཙུགས་ནས་ག་ལེ་ག་ལེ་ག་ལེ་བྱས་ནས་འབྱུང་བཞིའི་དཀྱིལ་འཁོར་གྲུབ་སོང་བ། འབྱུང་བཞིའི་དཀྱིལ་འཁོར་གྲུབ་ཡོང་དུས་ཨ་ནི་གཞི་ནས་ད་ལྟ་ང་རང་ཚོ་མཎྜལ་ནང་ལ་འདོན་པ་ནང་བཞིན་རེད་བ། ཨ་ནི་གཅིག་གིས་ཨོཾ་བཛྲ་བྷཱུ་མ་ཧཱུྃ། དབང་ཆེན་གསེར་གྱི་ས་གཞི་ཟེར་ཏེ་ས་ཡི་དཀྱིལ་འཁོར་དེ་བྱས། ས་གཞི། ཨ་ནི་ས་གཞི། ཨ་ནི་དེ་གི་དབུས་སུ་ཨ་ནི་རིའི་རྒྱལ་པོ་རི་རབ། རིའི་རྒྱལ་པོ་རི་རབ། ད་རི་དེ་གྲུབ་རེད་བ། ད་གང་ལྟར་རི་རབ་ཀྱི་སྐད་ཆ་ཆ་ཚང་བ་དེ་དཔེ་ཆ་ནས་བཤད་པ་ནང་བཞིན་དོན་དངོས་མཐུན་ན་མ་མཐུན་ན་ཡང་སྤྱིར་བཏང་གསུང་སྟངས་ལ་རི་རབ་གྲུབ་པ་གསུངས། དེ་ནས་དེའི་གཞུག་གུ་དེ་ལ་ཡ་ཨ་ནི་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་བྱས་ནས་གླིང་བཞི་གྲུབ། ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། གློ་བྱེད་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་ཟེར་དུས་ཨ་ནི་གླིང་ཕྲན་དེ་གི་དེ་གྲུབ། དེ་ནས་མར་རིམ་པས་རིམ་པས་བྱས་ནས་ཨ་ནི་མཚོ་དང་མཚེའུ་ལ་སོགས་པ་དང་དེ་གྱད་དང་། དེ་ནས་མར་རིམ་པས་རིམ་པས་བྱས་ནས་ཉི་མ་དང་ཟླ་བ་ལ་སོགས་པ་དེ་གྱད་དེ་འདྲས་ཅིག་ཆ་ཚང་ཅིག་ཚུར་གྲུབ་པ་ཡིན་པ་རེད། འགྲིག་སོང་ཨ། དེ་བར་དུ་འཇིག་རྟེན་ཆགས་པའི་བསྐལ་པ་20། ད་འཇིག་རྟེན་ཆགས་པའི་བསྐལ་པ་20་གནས་ནས་ཐ་མ་འཇིག་དགོས་རེད་བ། འཇིག་ཡས་ཀྱི་འགོ་དེ་ག་དུས་བརྩམས་དགོས་ལབ་ན་ཡང་དེ་ནས་མར་ལོ་མང་པོ་ཕར་ཕྱིན་ནས་ས་ཡ་མང་པོ་ཕྱིན་པའི་རྗེས་སུ་ནམ་མཁའ་ལ་ཡང་ད་ལྟ་ཉི་མ་གཅིག་ཤར་ཡོད་རེད་བ། དེའི་ཚོད་དེ་ཉི་མ་གཉིས་ཤར། ཆུ་ཕྲན་དང་འདི་གྱད་དེ་ཕར་སྐམ། དེ་ནས་ཉི་མ་གསུམ་ཤར། དེ་ནས་ཆུ་ཕྲན་གྱི་སྒང་ལ་ཆུ་ད་ལྟ་ང་རང་ཚོ་ཆུ་ཆེན་པོ་དེ་འདྲས་སྐམ། དེ་ནས་ཉི་མ་གསུམ། བཞི། དེ་ནས་བཞི། ལྔ། དྲུག། བདུན་བར་དུ་ཤར་ཡོང་དུས་འཛམ་བུ་གླིང་གི་དེ་ནས་བས་ཁོ་རང་ཅིག་རྒྱ་མཚོ་ལ་སོགས་པ་དང་། དེ་ནས་བས་ཤིང་ལ་སོགས་པ་དང་། བྲག་ལ་སོགས་པ་དང་། འདི་འདྲས་ཚང་མ་བས་ཁོ་རང་མེ་ཡིས་ཕར་འཇིག། མེ་ཡིས་འཇིག་པ་ལ་བརྟེན་ནས་འཇིག་པའི་བསྐལ་པ་ཟེར་མཁན་དེ་དེ་དུས་གྲུབ་པ་རེད་ད། ག་ས་མེ་ཕར་འཇིག། འཇིག་ནས་ཨ་ནི་ད་ལྟ་ང་རང་ཚོའི་བསྡད་ས་གི་འཛམ་བུ་གླིང་འདིས་མཚོན་པའི་ཨ་ནི་ད་ལྟ་སྣོད་ཀྱི་འཇིག་རྟེན་ད་ལྟ་འདི་ཅིག་ཡོད་རེད་བ། དེ་ད་ལྟ་དེ་འདྲས་དེ་ཨ་ནི་ག་རེ་ཟེར་དགོས་རེད། འཇིག་འགྲོ་གི་རེད། དེ་འདྲས་ཀྱི་འཇིག་ཡག་འགོ་བཙུགས་ནས་ཨ་ནི་འཇིག་ཟིན་པ་མ་ཆགས་ཀྱི་བར་དུ་དེ་ལ་བསྐལ་པ་20་ཡོད་རེད། བྱས་ཙང་འཇིག་པའི་བསྐལ་པ་20་ལབ་པ་རེད། འགྲིག་སོང་ཨ། ད་དང་པོ་སྟོང་པའི་བསྐལ་པ་20། དེ་ནས་ཆགས་པའི་བསྐལ་པ་20། དེ་ནས་འཇིག་པའི་བསྐལ་པ་20་འདུག་སེ་བྱས། ད་འཇིག་པའི་བསྐལ་པ་20་གི་གཞུག་གུ་ལ་ཡ་འཛམ་གླིང་ཆ་ཚང་ཞིག་ཚར་དུས། འཛམ་གླིང་ཆ་ཚང་མར་ཞིག་འགྲོ་གི་རེད་བ། ཞིག་ཚར་དུས་ཙམ་པ་ཡང་སྟོང་སང་ཆགས་འགྲོ་གི་ཡོད་རེད། རེད་བ། སྟོང་སང་། མཁའ་དབྱིངས་སྟོང་སང་ཆགས་འགྲོ་གི་ཡོད་རེད། དེ་འདྲའི་གི་སྟོང་སང་ཆགས་ཡོང་དུས་ཙམ་པ་ཡང་དེ་ལ་ཡ་ག་རེ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། སྟོང་པའི་བསྐལ་པ་ཟེར་གྱི་ཡོད་རེད། རེད་བ། འདུག་བྱས་ནས་སྟོང་པའི་བསྐལ་པ་ཆགས། ཡང་བསྐྱར་ད་གིན་ནང་བཞིན་ཆགས་པའི་བསྐལ་པ། གནས་པའི་བསྐལ་པ། ཨ་ནི་ཆགས་པ་བྱས། དེ་ནས་ཆགས་པའི་བསྐལ་པ་20་བྱས། དེ་ཆགས་ཚར་ནས་རྒྱུན་རིང་པོ་བར་དུ་གནས་པའི་བསྐལ་པ་20་བྱས། རྒྱུན་རིང་པོ་གནས་པའི་གཞུག་གུ་ལ་འཇིག་ཡག་འགོ་བཙུགས་ནས་ཞིག་ཟིན་པ་མ་བྱུང་བར་གྱི་འཇིག་པའི་བསྐལ་པ་20་བྱས། ཡང་དེ་ནས་ཡང་མར་སྟོང་། ཡང་དེ་ནས་ཆགས། འདུག་བྱས་ནས་འཇིག་རྟེན་གྱི་ཁམས་དེ་ག་འདྲ་ཆགས་ཀྱི་ཡོད་རེད་ལབ་ན། སྟོང་པའི་བསྐལ་པ་20། ཆགས་པའི་བསྐལ་པ་20། གནས་པའི་བསྐལ་པ་20། འཇིག་པའི་བསྐལ་པ་20། དེ་འདྲ་གི་སྐོར་ར་བརྒྱབ་བྱས་རྒྱུན་མཐུད་ནས་ཨ་ནི་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འཇིག་རྟེན་གྱི་ཁམས་ཀྱི་ཆགས་འཇིག་གི་གནས་སྟངས་དེ་ནང་པའི་གཞུང་ནས་སྤྱི་ཡོངས་ཀྱི་གསུངས་ཡོང་དུས་དེ་འདྲ་འདྲ་ཅིག་ཡིན་ཞེས་རྡོག་རྡོག་རེ་བྱས་ནས་སྙིང་པོ་རེ་བྱས་ན་དེ་འདྲ་རེད་ཤག། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤི་ཙང་ཏྲེ་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅས་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་10་པའི་ཚེས་23་དང་། རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ཆུ་དེ་སྤྱི་ཟླ་12་པའི་ཚེས་3་ཡིན་ཅིང་། དེ་ཉིན་འབྱུང་འཕྲོད་མེ་རླུང་ཡིན་པས་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། གཏར་སྲེག་བྱེད་པ། ལྷ་ཁང་རྨང་འདིང་བ། ལས་རོགས་དང་ཚོང་གྲོགས་སོགས་གསར་དུ་བསྟེན་པ། འགྲིམ་འགྲུལ་བྱེད་པ། དབང་བསྐུར་བར་སྦྱིན་སྲེག་བྱེད་པ། ཚོང་ལས་གཉེར་བ། གསོན་གཤིན་གང་གི་ཆེད་དུ་སྟོན་མོ་དང་དགེ་རྩ་བྱེད་པ། དར་ལྕོག་བཙུགས་པ། ཁྱིམ་གསར་འཛིན་པ་དང་ཁྱིམ་སྤོ་བ་བཅས་ལ་བཟང་། དེ་བཞིན་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་རླུང་རྟ་ཆེ་བ་འོང་། འོན་ཀྱང་བུ་ཡི་གནམ་སྒོ་ཡིན་པས་བུ་ཕྲུག་གསར་པ་རྣམས་ནང་ནས་ཕྱི་ལ་ཐོག་མར་ཁྲིད་པར་ངན་པ་ཡིན། ཐུགས་རྗེ་ཆེ།